ཡ་ཚང་མ་ལོ་ལ་ད། ད་རིང་ནི་ད་ང་རང་དམ་བཅའ་ཅིག་བཞག་ཡིན་ར། བི་ཌི་ཡོ་ག་འདྲས་དང་ག་འདྲས་བཟོས་ན་ཡིན་ར། ད་སི་ཊར་ཊིང་ཁོ་རང་ནི་བཀྲ་ཤིས་བདེ་ལེགས་ལབ་ཡ་ཅིག་དང་། དེ་ཡིན་ཡ་ད་ང་ཚོ་གི་ད་གུས་ཞབས་དང་ཨེ་འདྲའི་ཐོག་ནས་ད་ཡག་པོ་ཡོང་ཡ་ཆེད་དུ་ད་བཀྲ་ཤིས་བདེ་ལེགས་དེ་སི་ཊར་ཊིང་ནི་ད་ཨིན་ཇི་མ་སོང་ན་ཧེ་ལོ་ཧའེ་འགྲོ་ད་བོན་ཇུར་ལབ་ཡ་དེ་ཚོ་ད་བཀྲ་ཤིས་བདེ་ལེགས་ནང་ཚུད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་པ་གི་དོན་དག་བཀྲ་ཤིས་པོ་ད་སྐྱིད་པའི་ཉིན་མོ་སྐྱིད་པའི་ཉིན་མོ་འགྲོ་ལབ་ཀྱི་ཡོད་ར། ཡ་བཀྲ་ཤིས་པོ་ཏོ། ད་ད་རིང་ནས་ང་ག་རེ་བསམ་སོང་ལབ་ན། སྐབས་རེ་ང་ཚོ་དུས་ཚོད་སྡུག་ཅག་འདྲ་བོ་ཅིག་ཡོད་ན་བཀྲ་ཤིས་བདེ་ལེགས་ལབ་ན་ཏིས། སྙན་པོ་མེད་རྒྱུ་འདྲ་བོ་ཅིག་ཅིག་ཁབ་གཙག་རྒྱག་མཁན་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་ཡ། ད་ད་རིང་ནས་ངེད་ཀྱི་ཝི་ལོག་ག་རེ་དང་ག་འདྲས་སི་ཊར་ཊི་བྱེད་ན་དང་པོ་ལ་བཀྲ་ཤིས་བདེ་ལེགས་མེད་པ་བྱས། ཌའི་རེག་ལི་དང་པོ་ཁོ་རང་ནི་བོད་རྒྱལ་ལོ། དེ་ག་རང་ཡིན་ད་ར། ད་ད་རིང་གི་ང་བརྙན་ཐུང་འདི་ག་རེ་ག་ལ་བཟོ་དགོས་བསམ་སོང་ལབ་ན། ད་ད་རིང་གི་བརྙན་ཐུང་འདི་གལ་ད་ཆེན་པོ་རེད། ཚང་མ་ལོ་ལ་ར། ཨ་ནི་ང་རང་ཚོ་ཞི་བདེ་ཆེད་དུ་ཡིན་རེད་ར། ཨ་ནི་ད་ད་རིང་སྤྱི་ཟླ་བདུན་པ་གི་ར། ད་ལྟ་འདི་ཟླ་བ་འདི་རེད་ར། སྤྱི་ཟླ་བདུན་པ་གི་ཏ་རིག་18་ལ་ར། ང་རང་ཚོ་གི་ཆོས་འཁོར་ཉིན་མོ་འཁེལ་འདུག་ད་ཆོས་འཁོར་དུས་ཆེན་ལབ་ཀྱི་རེད་བ། ཆོས་འཁོར་དུས་ཆེན་ལ་ད་ང་རང་ཚོ་གི་རིན་པོ་ཆེ། དགའ་ལྡན་ཁྲི་རིན་པོ་ཆེ་གིས་ཨ་ནི་ང་རང་ཚོ་ལ་དེ་ག་རེ་ཤ། རྟ་ལྕག་ཁྲོམ་གསུམ་གྱི་དབང་བཀའ་དབང་ལབ་ཤ། ཨ་ནི་བཀའ་དབང་འདུག་ར། ཞོགས་ཀས་ཆུ་ཚོད་10་པ་ནས་ཆུ་ཚོད་12་དང་ཕྱེད་ཀ་བར་དུ་ར། ཨ་ནི་དེ་རྗེས་ལ་ཉིན་གུང་རྗེས་ལ་ཡོད་ར། ཨཕ་ཊར་ནུན། ཉིན་གུང་རྗེས་ལ་དགའ་ལྡན་མ་རེད་ཏིས་ཀོ། བྱང་རྩེ་ཆོས་མཛད་སྒོ་ཟོག་རིན་པོ་ཆེ་གི་ར། ཨ་ནི་འདི་འདུག་ག་རེ་ཟ། སངས་རྒྱས་ཚེ་དཔག་མེད་ཀྱི་ཚེ་དབང་རེད་ཤག་ཨོ་ཀེ། སོ་ཨ་ནི་ཁྱོད་རང་ཚོ་མི་མང་གང་མང་མང་ཅིག་ཕེབས་ཤོག་ཨ་ནི་འདི་ས་ཆ་འདི་ག་པར་རེད་ཤག་ལབ་ན་སྤོག་རྡོ་རི་ལ་རེད་ཤག་ར། ཨ་ནི་ཊའི་མིང་འདི་ཉིན་གུང་རྗེས་ག་ཅིག་ཅིག་ཡོད། ཆུ་ཚོད་2་པ་ནས་ཆུ་ཚོད་4་པ་བར་དུ་རེད་ཤག་ར། དབང་འདི་ར་ཚེ་དབང་། ཨ་ནི་ང་རང་ཚོ་གི་སྤོག་རྡོ་རི་ལ་རེད་ཤག་ཨ་ནི་མི་གང་མང་མང་ཅིག་ཕེབས་ཤོག་འདི་ཏ་རིག་18་ལ་རེད་ད་ལོ། ཨ་ནི་མཉམ་དུ་ར་ཨ་ནི་འདི་ལབ་བཞག་དགོས་བསམ་སོང་ར། སྤྱི་ཟླ་བདུན་པ་གི་ཏ་རིག་16་ལ། ང་རང་ཚོ་ད་ད་ལྟ་ངའི་བི་ཌི་ཡོ་དེ་ཐོན་དུས་ཅིག་བཞག་དགོས་ར། ངའི་ཨིན་སི་ཊ་གྷ་རམ་ལ་ད་རིལ་བཟོས་བཞག་ཡོད། ཨ་ནི་ང་རང་ཚོ་གི་ད་འཛམ་བུ་གླིང་ཞི་བདེའི་ཆེད་དུ་ད་ལུང་པ་ག་པ་དང་ཕྱི་རྒྱལ་ཁབ་ལ་ཡིན་ན་རེད། རྒྱ་གར་ལ་ཡིན་ན་རེད། ང་རང་ཚོ་ག་པ་ག་ས་ལ་མཆོད་རྟེན་བཞེངས་ཡ་རེད་ད། མི་མང་གི་ཕྱི་མི་ཅིག་རྒྱ་གར་ཡིན་ན་རེད། ཨིན་ཇི་ཡིན་ན་ཅིག་ཧ་གོ་ཡ་ཅིག་ང་ཚོ་ལ་ཨེ་འདྲ་མཆོད་རྟེན་འདྲ་བོ་ཅིག་བཞེངས། འདི་ག་རེ་ག་ཅིག་རེད་ལབ་ན་བོད་པ་ག་ཅིག་རེད་ལབ་ཡ་འདྲ་བོ་ཅིག་ཨེ་འདྲ་བོ་ད་འཛམ་བུ་གླིང་ཞི་བདེའི་ཆེད་དུ་རེད་བ། དེ་ཚོ་མཆོད་རྟེན་དང་བཞེངས་ཡ་དེ་ཚོ་དཔེ་རྩ་ཆེན་པོ་ར་ཡ། ད་ལྟ་དེ་ལ་གུ་རུ་རིན་པོ་ཆེ་གི་ར་ད། འདི་ག་ས། ཟངས་མདོག་དཔལ་རི། ང་རང་ཚོ་ཨོ་རི་ས་གཞིས་ཆགས་ལ་ར་ཟངས་མདོག་དཔལ་རི་དཔེ། གྲྭ་རྒྱུག་དཔེ་ད་ག་ལ་རྩ་ཆེན་ལབ་དགོས་ར། ང་རང་ཚོ་ཨེ་འདྲའི་རྫིག་པོ་ཞེ་པོ་ཅིག་བཟོས་ཤག་ད། ད་ད་ལྟ་འོ་དེ་བཟོས་བཞིན་པ་ག་ལ་རེད་དོ་ཡ། ཨོ་སླེབས་ཚར་ཤག་ལས་ཀ་དེ་ཚོ་ར། འདི་གི་འགན་འདྲ་བོ་ཅིག་ང་རང་ཚོ་གི་ད། ག་ལབ་ཀྱི་རེད། ད་ག་མིང་གོ་དྲན་པ་བྱས། ཡེས། ཁྲོ་མ་ཚོགས་པ་ཡོད། ཁྲོ་མ་གི་རྒན་ལགས་ཅིག་ཡོད་རེད། ཨ་ནི་དགེ་རྒན་མིང་ལ་བླ་མ་བསོད་ནམས་བཀྲ་ཤིས་རེད། བླ་མ་བསོད་ནམས་ལ་སྐད་གྲགས་ཚ་པོ་རེད་ད། ད་སློབ་སྦྱོང་ཞེ་པོ་ཡོད་ར། ད་ཆོས་བསླབ་མཁན་རག་ཡོད། སྤུ་གུ་ལ་དེ་ཅིག་ང་ཚོ་རྒན་པ་ཁ་ཤས་ཅིག་ཁྲོ་མ་ལབ་ན་ག་ལབ་དགོས་རེད་ལབ་ན། ཨ་ནི་ང་ཚོ་ཆང་ས་རྒྱག་ཚར་ན་ཡིན་གཅིག་མིན་གཅིག་གྲྭ་པ་འཛུལ་དགོས་རེད། ཨ་ནི་འཛུལ་དགོས་རེད་ལབ་ཡ་ཅིག་འཛུལ་ཡ་འདྲ་བོ་ཅིག་ད། དེ་མ་ཚོགས་ཅིག་ཆོས་རང་ལ་དོ་སྣང་ཡོད་མཁན་ཡིན་ན། སོ་སོ་བཟའ་ཚང་ཡོད་ན་ཡིན་ར་ཆོས་འདི་ན་འཛུལ་ཡས་འདྲ་བོ་ཅིག་ཡོད་ས། སློབ་སྦྱོང་འདྲ་བོ་ཅིག་ལེན་ཡིན་ཟེར། ད་ང་ཞེ་དྲག་ད་འདི་ག་ཅིག་ཞེ་དྲག་ཧ་གོ་གི་མེད་ར། བཊ་ཨེ་འདྲ་འདྲ་བོ་ཅིག་རེད་ཤག་ར། ཁྲོ་མ་ག་ཅིག་རྒན་ལགས་དེ་ཕེབས་ཡ་རེད་འདུག་ཨ། ཏ་རིག་16་ལ། སྤྱི་ཟླ་བདུན་པའི་གི་ཏ་རིག་16་ལ་ཨ་ནི་ང་རང་ཚོ་གི་ཊི་བེཊ་ཀོར་ནར་ཡོད། འོ་དེ་ལ་ཕེབས་ཡ་རེད་ཤག་ཨ་ནི་འོ་དུ་དུ་དགོང་དག་ཆུ་ཚོད་5་པ་ཙམ་ལ་ཁོ་རང་ཚོ་རིན་པོ་ཆེ་ལ་ད་ཤི་བླ་མ་དེ་ཕ་གི་ཕེབས་ཡ་རེད་འདུག་ཨ། རྒན་ལགས་དེ། གལ་སྲིད་ཁྱོད་རང་ཚོ་ད། ཕེས་ཊུ་ཕེས་ཐུག་ཡ་ཡིན་ན། ད་ལའི་ཅོ་མཇལ་ཁ་ཞུ་ཡ་ཡིན་ན། ཨ་ནི་ཞལ་འདེབས་འདྲ་བོ་ཌའི་རེག་ལི་རྒྱག་ཡ་ཡིན་ན་ཁྱོད་རང་ཚོ་ཕ་གི་སླེབས་ན་འགྲིག་གི་འདུག་ར། ཨོ་རི་ས་གཞིས་ཆགས་ག་ཅིག་རེད་ཤག་ར། ཨ་ནི་འདི་མཉམ་དུ་ཁྱོད་རང་ཚོ་གལ་སྲིད་ད་ང་ཏ་རིག་འདི་ལ་སླེབས་ཐུབ་ས་མ་རེད་ལབ་ན། ཨ་ནི་འདི་ག་ལ་གཟའ་ཟླ་བ་མིག་དམར་ལྷག་པ་ལབ་ནི་ཡོད་ར། ཁྱོད་རང་ཚོ་འདི་ཉི་མ་གསུམ་ཅིག་འདུག་ཁྱོད་རང་ཚོ་ཊི་བེཊ་ཀོར་ནར་ལ་བཞག་ན་རེད། ཨ་ནི་ཡང་མིན་ན། ང་རྩ་ལ་སྤྲད་ན་ཡིན་རེད། ག་འདྲ་བྱེད་ན་ཡིན་ངེད་ཀྱི་འཛིན་འདི་ཚོ་སྤྲད་ཀྱི་ར། ཁོ་རང་ཚོ་ཡིན། ཨ་ནི་ངས་ཕར་འདི་བྱེད་ཆོག་བྱེད་ར། དེ་ག་རང་ཡིན་ར། ད་རིང་འདི་ངས་འདི་ཚོ་གཉིས་འགྲེལ་བཤད་ཅིག་རྒྱག་བཞག་འོ་བསམ། རོབ་ཙམ་ཅིག་ཆུང་ཆུང་ཅིག་ར། ཁྱོད་རང་ཚོ་ཕར་ཚུར་བཀྲམ་བཞག་རོགས་བྱེད་ར། ཨ་ནི་མཉམ་དུ་ཁ་སང་འདྲ་བོ་བྱས་ན་སྐད་འབོད་ལ་མི་མང་ཧང་སང་ཡ་མང་པོ་སླེབས་ཤག་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ནམ་ད་ད་རིང་འདི་ཐེངས་མ་དང་པོ་ཨེ་འདྲ་འདྲ་བོ་ཅིག་ད་ང་རང་ཚོ་འདི་སྔོན་ལ་ཡིན་ང་རང་ཚོ་བོད་པ་ཅོ་ཅོ་ཅིག་རྒྱ་མི་གིས་བསད་དུས་མི་མང་ཧང་སང་ཡ་ ཡག་པོ་མི་མང་འཛོམས་ར། ད་ལན་དེ་ལ་ཡ་ཡུ་ཡག་པོ་འཛོམས་ཟེར་བ། ཚང་མ་ལོ་ལ་ཐུགས་རྗེ་གནང་། ང་རང་ཚོ་འོ་དེ་འདྲ་བོ་རྡོག་རྩ་གཅིག་སྒྲིལ་དེ་བསྡད་ཐུབ་ན། མི་ཕྱི་ལུང་པ་གི་མི་གཅིག་ང་ཚོ་ལ་ཉེ་རྩ་ཉེ་འགྲོ་ན་ཡི་ར། བསམ་བློ་རྒྱ་བཏང་གི་ར་གྱོ། དེ་ཚོ་བོད་པ་དེ་ཚོ་རྡོག་རྩ་གཅིག་སྒྲིལ་འདུག་ད་ལས་ཅོ། དེ་ཞེ་ན་ཚོགས་འགྲོ་ཅིག་བཟོས་ཅོ། དེ་ཡག་པོ་ཡོད་རེད་བསམ་གི་འདུག་ར། ཨ་ནི། སྐད་ཆ་ཡག་མ་ཐོན་མེད་འགྲོ་ཤོར་ཡོད་ན་ཨ་ནི་ཚང་མ་ལོ་ལ་དགོངས་དག་ར་བ། ཨ་ནི་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་བྱས་ཆོག་པ་བྱས།